ཚང་མ་མ་ད་སའི་བྲེལ་བ་ཞིག་དེ་ད་ཡང་མེ་ཏོག་དེ་བྲེལ་བ་ཡོད་རེད། མ་ད་སའི་བྲེལ་བ་ཡོད་རེད། བཀྲ་ཤིས་བདེ་ལེགས། Welcome back to ཚོང་བུ་མོ། Today is a special day. ག་རེ་རེད། Special day. ཨ་ནི་ཨ་མའི་དུས་ཆེན། Mother's Day རེད་ད་རེས། Mother's Day ཉི་མ་དེ་ལ་ར། དེ་མེ་ཏོག་བཙོང་མཁན་དེ་ར། Mother's Day དང་ Valentine's Day བྲེལ་བ་ཚ་ཤོས་རུ་ཅིག་རེད། ཨ་ནི་རྒྱུན་རིང་པོ་བྱུང་ནས་བརྙན་ཐུང་བཟོ་གི་ཡོད། ཨ་ངས་མུ་མཐུད་སྟོན་དགོས། ད་རེས་ཕ་མའི་དུས་ཆེན་དྲན་རྟེན་ཆེད་དུ་ར། ཡང་ཡང་ཚང་མ་ལ་མཇལ་ཡོང་། གི་ Mother's Day འདི་ནི་ལས་ཀ་འགྲོ་རེད་ལས། གུང་སེང་རོ་དམིགས་བསལ་ཡོད་མ་རེད། ང་ཚོ་ད་རེས་ད་དང་པོ་ཁེ་ཉིན་ང་གུང་སེང་རོ། ང་གུང་སེང་ཚར་ད་ལས་ཀ་འགྲོ་ཞིག་ཡོད། འདི་ train་7ལ་སྒུག་བསྡད་ཡོད་ད་ལྟ། ང་ཏིང་ཏིང་བྱེད་དགོས། ལས་ཀ་ཚར། ལས་ཀ་ཚར་ར། ཊེན་སྒུག་བསྡད་ཡོད། ཕལ་ཆེར་ཊེན་མི་འདུག་ཊེན་སྒུག་བསྡད་ཡོད། ད་ང་ཚོ་ད་རིང་དགོང་དག་ད་རིང་ Mother's Day རེད་དོ། ང་ཚོ་དགོང་དག་ད་ནང་མི་ཨ་ནེ་དེ་ཚོ་ཚང་མ་བསྟན་འཛིན་དཔལ་སྒྲོན་ལགས་ཀྱིས་ང་ཚོ་ལ་ཞལ་ལག་ལ་ཁྲིད་རེད་ཤག་ངས་ཞལ་ལག་འདི་དེ་ནི་མ་ད་ང་ཚོ་ག་པར་འགྲོ་གི་འདུག་ངས་སྟོན་གི་སྟོན་གི་ཆོག་གི་བསམ་སོང་། དྲན་རྟེན་གྱི་ཆེད་དུ་ར། ད་ད་རིང་ལས་ཀ་བྱེད། ལས་ཀ་མཉམ་དུ་ལ་ནི་ཆུ་ཚོད་2་ཨོ་ཝར་ཊའིམ་བྱེད། Mother's Day རེད། དེ་ནི་ Mother's Day ཡིན་ན་ད་སོ་སོ་སོ་དངུལ་བཟོས་ཆོག་ཨ་ནི་ལས་ཀ་བྱེད། དེ་ནི་མ་ངས་སྟོན་གི་སྟོན་གི་བྱེད་དགོས། ཚང་མ་ལོ་ལ་ཨ་ནི་མཇལ་ཡོང་། ཡ་ད་ད་ནི་རང་ཊེན་ནི་ད་ནི་རང་བབས་ཡིན་པ། ཊེན་འདི་ཞིག་འདིར། ད་རེས་མ་གཞི་ཝིག་ཨེན་ར། ཝིག་ཨེན་ཊེན་ནི་ཟེར་འདུག་ཅེས་རོགས་ཡ། འོ་དེ་གི་ད་ཡང་ནང་འགྲོ་དེ་ཡ། མགྱོགས་པོ་མགྱོགས་པོ་རེ་ཌི་བྱེད། དེ་ང་ཏིང་ཏིང་བྱེད་དགོས་ཚང་མ་ལ། ལས་ཀ་བྱེད་ལས་ད་ཤིན་དཀའ་ལས་ཡོད་ཁ་སོ། ཆུ་ཚོད་2་ཨོ་ཝར་ཊའིམ་བྱེད། ཁྱོད་ཚང་མ་ར། ངས་ཅི་འདི་ལ་གད་མོ་ཤོར་ད་འོན་ཅུ་ལ། ག་ཅི་ལ་ང་འོན་ཅུ་དེ་སྐེ་ལ་ཡག་དམ་གི་ད། འོན་ཅུ་དེ་ཊའིཊ་ཏོ་བྱེད་དེ་ར། ཊའིཊ་བྱེད་ར་ཚང་མ་ངེད་ཀྱི་འདི་ཚང་མ་གཏུབ་བཞག་ཡོད། ཁ་ཆེན་པོ་བཟོས་བཞག་ཡོད་དེ། ཁ་ཆེན་པོ་བཟོས་ར་ནི་དེ་མོར་ཏོ་ཨིན་ཚ་བྲལ། མོར་ཏོ་དེ་ཨ་ནི་ལ་དཔུང་པ་ཡ་གཅིག་ཡ་སྟོན་ར་འགྲོ་གི། མོར་ཏོ་ཨིན་ཁ་ལག་ཁེ་ཡོད་མ་རེད་ད། ཨ་ནི་རི་ཆེ་ར་འགྲོ་གི་དེ། དེ་ང་ཚོ་ལས་ཀ་བྱེད་ས་ལ་ Mother's Day རྔན་པ་སྤྲད་ས། Let's see. ག་སྤྲད་དོ་ལྟའོ་ར། ཊེན་སྒུག་དུས་ཡོ། ང་ད་རིང་ལས་ཀ་ནས་ལས་ད་ནང་འགྲོ། ཨ་ནི་དོ་ལོ་མགྱོགས་མགྱོགས་གཟུགས་པོ་བཀྲུས་ཡིན་པ། དོ་ལོ་དམིགས་བསལ་ད་འདི་འདི་བྱེད་མེད། ཨ་ནི་དེ་སི་པོ་ཊི་ཊབ་ཊབ་གྱོན་ཡིན། ཨ་ནི་ང་ད་ལྟ་དེ་བསྟན་འཛིན་དཔལ་སྒྲོན་དང་ཁོང་ཚང་མ་ཕར་སླེབས་ཚར་དོ། ད་གང་ཞིག་ཚང་མ་ས་ཊེན་སྒུག་དུས་ཡོ། ཊེན་ལས་ཁག་ཏྲ་ཝིག་ཨེན་ར་དེ་ག་ལ། ཨ་ནི་དེ་ཏིང་ཏིང་བྱེད་དགོས་ཚང་མ་ལོ་ལ། This is my outfit. ད་རིང་ཊེན་ཁོ་ར་མི་འདུག་ར། ཝིག་ཨེན་རེད་ད། ནམ་རྒྱུན་ང་ཚོ་ལས་ཀ་འགྲོ་ན་ཊེན་གཞན་པ་F ཊེན་ཞོན་འགྲོ་གོ་ར། F ཊེན་དེ་སོ་སོ་ནམ་རྒྱུན་སོ་སོ་ལམ་ཁ་འགྲོ་ས་དེ་ར། E དེ་བས་ F ལའིན་འགྲོ་གི་འདུག་ད་ E དེ་འགྲོ་ས་ར། F བས་འགྲོ་ས་ར་ཡ་མ་འགྲོ་མ་འཛུལ་བ་ཕྱིན་པ། R དེ་ད་ Queens Plaza བབས་ཀྱི་རེད་བསམ་ས། ང་ཚོ་ད་ལྟ་ཁ་ལག་ཟ་ས་དེ་ Queens Plaza རེད། ད་ལྟ་ས་ཆ་གསར་པ་རོ་ཆེ་ཨེག་སའི་ཊེཌ་དཔེ་ད། ང་རང་དེ་དེ་ཆ་གར་ས་པི་ལན་ཐོབ་རྒྱག་བརྒྱ་འགྲོ་བཟོས་རྒྱུ་ར། ཧ་ཡ་ད་དེ་21st Queens Bridge དེ་ལ་ར། ཇ་ལ་ཨིན་ཚ་ཐོག་རོ་ཁེ་མར་ད་དེ། དཀོན་མཆོག་གསུམ་དང་པོ་ཁོ་ར་སྐོར་ར་སྐོར་ར་རྒྱག་ཡིན་པ། དེལ་དེ་ཡང་རྐུན་མ་མང་པོ་ཡོད། རྐུན་མ། རྐུན་མ་མང་པོ་ཡོད་རེད། ད་འགྲོ་དེ་བ། མ་ས་སྐར་མ་14གོམ་པ་རྒྱག་ལེ། Oh my God. ཕ་གི་ལེན་ད་གྲོགས་ཤི་མ་ཤི་ཏོ་ཤི་མ་ཟ་ཡ་ཇོ་དེ་རེད། ནེ། ས་ཆ་གསར་པ་སླེབས་མ་ཉེས་ཅིག་སླེབས། ནེ་ལི་སླེབས་ཏེ་དཀོན་མཆོག་གསུམ། དེ་སི་བེ་ཏྲེ་གི་ཌི་ནར་བྱེད་ས་དེ་མི་ཉམས་མོ། བདེ་ཆེན་དང་སྐར་མ། ཨའི་ཀམ་སེམ། བསྟན་ཆ་ཡ། ཨོ་ཡེ། དེ། ཀིམ་ཉག་ཧ་འདྲ་འདུག་བས་དཀོན་མཆོག་གསུམ་ཀོ་རི་ཡན་ལུང་པ་སླེབས་ཡོད་རོ་ཆགས་ས་གི། དེ་ག་འདྲ་ཀིམ་ཉག་འདུག་དེ། ད་ཡང་འདི་ཡང་ཨེ་འདྲ་ནིའུ་ཡོག་ལ་འདི་འདྲ་ཡོད་ར་ཧ་གོ་མ་སོང་དཀོན་མཆོག་གསུམ། ཨོ་ད་ད་རེས་ཌི་ནར་ད་ལྟ་སླེབས་ཡིན། ད་ལྟ་རང་དཀོན་མཆོག་གསུམ་གོམ་པ་རྒྱག་ནས་སླེབས་ར་ཕ་ནས། ཊེན་མི་འདུག་ད་རེས་འདུག་བ་ཅི་ལ། འདི་རའི་སི་སུབ་རེད་ཤག་ང་ར་ལེཊ་རེད་ཤག་ད་རེས། རེད་ཤག་ཌིས་ཀ་སི་བྱེད་དེ། ཨ་ལུ་དང་། ཨ་ནི་ང་ཚོ་བུ་ཆུང་དེ་ལྟད་མོ་ལྟ་དེ་ཤག་ ཨ་བསྟན་འཛིན་དཔལ་སྒྲོན་མོ་རང་དང་ཁ་ལག་མངགས་བསྡད་ཤག་སྤུན་ཀྱག་བུ་མོ་གཉིས་ནི་ར་དུས་ཚོད་རག་མེད་རེད། ཁོང་ཚོ་ཚང་མ་གཅིག་ནི་ལས་ཀ་འདུག་ཨ། ཨ་ནི་གཅིག་ནང་ལ་ད་སྤུ་གུ་ཆུང་ཆུང་ཡོད་ར་འདི། ཨ་སླེབས་ཡོད་མ་རེད། ཨ་ནི་ང་ཚོ་ད་ལྟ་ང་ད་ལྟ་ར་སླེབས་ད་དེ་ལྷོད་ལྷོད་བསྡད་བསྡད་ཡོད། གཅིག་སླེབས་ད། Wow. Wow, क्या बात है। क्या बात है। Shrimp རེད། Wow. Shrimp དང་འདིར་ཤྲིམ་རེད་ཤག་འདི་ག་རེ་འདི་ཅན། གླང་ཤ། བིཕ་ར། ཝའོ་ཞིམ་ཉག་ག་ལ། ཅི་ཀིན་ནི་སར། འདི་རེད། ཤྲིམ་འདི་འདི་རེད། སི་ཕུཌ་རེད། ཀ་ལ་མ་རི། ཀ་ལ་མ་རི། ཨ་མ་འདྲ་མི་འདུག་ཆེ། ཁ་ལག་ཟ་ཟ་འོ་ར་ཀིམ་ཉག་ག་བྲལ་ཝེ་ང་ར་ཧེ་ར་ཤི་ཐོར་སི། ཝེ་Mother's Day special རང་རེད་ཤག་ཇོ་རི་མོ། ཨ་ལེ་སི་ཕུཌ་ཟ་འོ་མ་རེད་དེ། ད་འདི་གཅིག་ཊྲའི་བྱུང་ར། ང་ཚོས་འདིའི་དཀྱིལ་ལ་འདྲི་ཤ་སྟན་ཡོད། ཡིན་ཤག་པ་དེ་ལ། དེ་ཟེར། མ་རེད་ཧ་ལ་བ། ཡུ་རོ་རྒྱ་ཡིན་ད་ར་གྱོང་འདི་ཆ་ཆི་ར། ཨ་མ་ཞིམ་ཉག་ང་། དེ་ཅན་བཏུང་ན། དེ་ལ་གར་དུ་ལ། ཨ་མ། ཨོ་ཡ། སྙིང་རྗེ་མོ་ཤོད་དུ་ཅེར་ཞིག་ཏུ་ཡང་བཏུང་བར་ལེགས་དོ། Thank you. ནི་ཁི་ཅི་རི། ཅན་ཅན་ཟེར་ར་དེ། ཀྱེ་ལོ་བར། ལོ་བར་ཟེར་ཞིམ་དོ་ཨ་མ་དེ། ཆུ་ལོག་པ། དེ་ཆུ་ལོག་པ། དེ་ཁ་ལག་དང་དེ་ཀོན་ཊི་ནིའུ་འགྲོ་དེར་ད། ཝའིན་དེ་འགྲོ་དེར་ར་དེ། ལ་ཕུག་དང་ཤ་ག་འདྲ་ཞིམ་མདོག་སུས། གླང་ཤ་དཀར་པོ་ག་ཡོད། ཁ་ལག་འདི་འགྲོ་དེ་རེད་ལེ། གཞན་ལ་ཁོ་རང་ཟ་ཐུབ་མི་འདུག་བའི། ད་ག་ཅེ། ཚང་མ་གཅིག་ན་ཤ། གཅིག་ན་དུས་ག་འདྲས་ཅན་ན་རེད་འདི། ཝའོ། སབ་ཇི་དེ་ལ་ཚྭ་ཏིས་མང་དྲགས་འདུག་ད་འདི་ཕ། ཤ་ད་འདི་རེ་རེ་སི་ལ་ལ་ཕུག་འདི་ལ། ཚྭ་ཏིས་མང་དྲགས་ར་འོ་འདི་ཚྭ་འདི་ལ་ར་ཚྭ་མང་པོ་འདུག་ལ་ར་འདི་ག་ཅི་སོང་སེ། བསྟན་བྱས་ཀམ་པླེན་འདི་བསྟན་བྱས་ལ། ཨ་ནི་འདི་ལ་ནི་འདིར་ཤ་ང་ཚོ་གི་འདི་སྟེ་གསར་པ་ཡང་བསྐྱར་བཟོས་སྤྲད་སོང་། སང་ཉིན་ལས་ཀ་ལ་ཁ་ལག་པའི་ཁྱེར་རེད་དེ། སང་ཉིན་དེ་ལས་ཀ་ལ་སང་ཉིན་ཁ་ལག་ཁྱེར། ང་ཚོ་ཟ་ལྷོད་ལྷོད་བསྡད་དེ་ཚང་མ་དེ། ཨ་ཅག་དཔལ་སྒྲོན་གྱི་ཁ་ལག་སྙིང་རྗེ། ད་པེ་མེན་ཊི་བྱེད་ཚར་སོང་། Thank you. Thank you for the dinner. དཔལ་སྒྲོན་ལགས། Thank you for the dinner. Very delicious dinner with the families. འདི་ག་འགྲོ་ཐོག་ག་ཚོད་སྤྲད་སོང་། ཀྱེ་ཧའི་ཚ་ཤོས་དེ་སྤྲད་ལ་བསྟན་བྱས་ཏེ་ཧེ་འགྲོ་ཐོར་ཞིག་ཨོ་ཁ་ལག་ཡོད་ཡག་པོ་དང་། ཁྱིམ་ཉག་ཁ་བྲལ་འདུག་བས་ད་ད་བཟང་། བཟང་ཡོད་ཁྱིམ་ད་ཁོ། ཀོ་རི་ཡ་ལུང་པ་སླེབས་རྒྱུ་རོ་ཆགས་སོང་ད། ཁྱིམ་ཐོག་དང་མི་གཉིས་གཉིས་བསྡད་ས་བསྡད་འདུག་ནང་ལོགས་འདིར། འབུ་ཏ་ག་ཅིག་སྒོ་ཤ་ནང་ལོགས་ལ་བས་འདུག་ཁྱིམ་ཉག་ཁ་བྲལ། ལྟོས་དང་དེ་གང་དང་ག་རེ་གཉིས་འཇོམས་འདུག་རི་ན་ཤི། ཙི་ག་མ་འབྲུག་སྒྲ། དེ་ནང་ལོགས་བས་ཁྱིམ་ཉག་ཁ་བྲལ་དེ། ཝའོ། ཁྱིམ་ཉག་རེད་དེ། ཨེན་ཊྲེན་སི་འདྲ་བོ་ཅིག་རེད་ཤི་དེ་བར་དུ། དེ་ད་ང་ཚོ་བསྟན་འཛིན་དཔལ་སྒྲོན་དང་ང་རང་ཚོ་ཐེན་སོ། Thank you. ཁ་ལག་ཞིམ་པོ་དཔེ་བྱུང་། དེ་རེད་ཤག་ག་བས། ཁྱེད་གྲང་མོ་རོ་ཞིག་འདུག་བས། ད་ང་ཚོ་འདི་ཟ་ཁང་འདི་རེད་ཤག་དེ་ཟ་ཁང་འདི། Long Island City side ལ་རེད་ཤག་ང་ཚོ་སྦྱིན་བདག་ལགས་དེ། ང་ཚོ་ད་རེས་Mother's Day གི་སྦྱིན་བདག་ལགས། ད་ཚར་སོང་ཁ་ལག་ཟ། ད་ཆུ་ཚོད་9་དང་ཚར་སོང་། ང་དེ་ཁ་ལག་ནི་ཁྱི་དེ། སང་ཉིན་ལས་ཀ་ཁ་ལག་སང་ཉིན་ལས་ཀ་ཁ་ལག Thank you. Thank you so much for, thank you. དེ་ཧོ་དེ་དེ་ལ། ཨོ་ཡེ། ཇེ་ལ་ཡི་རོ། ཇེ་ལ་ཨ་མ་བཀྲ་མོ་ཚབ་ར། ཨ་ཡག་གྲས་དེ་འདྲ་འདུག་ཨེ། R train དེ་འདུག Queens Plaza། ཡག་གྲས་འདུག་མི་ཚང་མ། ས་ཆ་སྐྱིད་པོ། Train དེ་གང་འགྲོ་ད། Queensboro Plaza ག་ཅི་side་7 train། ད་ང་ཚོ་མངར་མོ་ཟ་ས་དེ་ལ་འགྲོ་ཡ་རེད། Dessert ཟ་ས་དེ་ལ་འགྲོ་ཡ་རེད་ང་ཚོ་དེ། ད་dessert ཟ་ས། Understanding? Understanding. Dessert ཟ་ས་དེ་འགྲོ་ཡ་རེད་ད། འགྲོ་འགྲོ། ཨ་ལེ། དེ་ལ་རེད་dessert ཟ་ས། སྐྱིད་ཉོག་གོ་འདུག་ཡ་དེ། ཨེ་སྐྱིད་མདོག་ཞིག་ལས། འདིར་བཞག་དེ་མི་དགུ་འདིར་དོ། མངར་མོ་ཟ་ས། མངར་མངར་ཟ་ས། མངར་མངར་ཟ་ས་སྐྱིད་མདོག་གོ་འདུག་ཡེ། རེད། ད་ཟ་ཡ་བདམས་དེ། ཨོ་ད་མངར་མངར་མངར་ཡ་རེད་མངར་མངར། མངར་མོ་མངར་ཡ་ར། མངར་མོ། འོ་དེ། བདེ་ཆེན་དེ་སྐར་མ་འདུག་དྲ། ད་མངར་མོ་ཟ་ཡ་རེད། ད་འདི་ང་མ་ཆ་དང་། དེ་ད་ཕོན་ལ་ལྟ་ར་འདུག་གོ་ད། ཨིན་དེ་མ་ཆ་དང་འདི་ང་རེད། ཞིམ་ཡག་གོ་ད་ད་དེ། སྐྱིད་མདོག་གོ་འདུག་ས་ཆ། Video me for the coconut sauce. Oh, yeah. Ready? Yeah. Try. Wow. Thank you. Golden ག་རེ། Toast. Golden toast, fresh toast. Oh, wow. ཁོ་རང་ཚོ་super attack རེད་ཤག་ཁོ་རང་། ད་དེ་ད་ང་ཚོ་དེ་ལ་ང་ཁྱོད་ཚང་མ་སླེབས་ས། མ་ཆ། ཨོ། བདེ་ཆེན། བདེ་ཆེན་འདི་ཚོ་གསུམ་ནས་ཞིམ་ཤོས་ག་དེ་བྱུང་། ད་ང་ཡི་ཚང་མ་ལ་དེ་རིང་གི་ནིའུ་སི་དེ་ལ། ད་ང་ཚོ་དེ་almost རྫོགས་ཚར་ད་ཟ་ཚར་ད། སྐར་མ་དབུགས་བཏང་ཡ་དྲན་པ་བརྗེད་ཡོང་ལ་ས། ང་ཚོ་ཁོ་རང་ཁ་ནང་གི་བཞག་སོང་། ད་ང་ཚོ་ལ་ང་སྐེ་ལ་འགྲོ་དེར་དེ། ཊེན་མི་འདུག་དེ་ག་རི་ལ་འགྲོ་དེར་ད་དེ། ད་ནང་ཁ་ལག་ཟ་མངར་མོ་ཟ། ད་མཚན་ཆུ་ཚོད་10་དང་ཕྱེད་ཀ། བསྟན་བྱ་མཉམ་དུ་ཊེན་སྒུག་བསྡད་ཡོད། ཊེན་སླེབས་སོང་། བདེ་ཆེན་དང་བསྟན་འཛིན་པའི་རི་ཁོང་ཚང་མ་སྙིང་རྗེ་ཨུ་བར་ལ་འགྲོ་ས། ང་ཚོ་འདི་ནས་ཊེན་ལས་ལྷག་ཡོད། བདེ་ཆེན་ཕྲུ་གུ་དང་ཡོད་ར་འོ་དེ། Good morning, next day. ད་ད་ངོ་ཁ་ལག་ཟ་ཨ་ནི། ཁ་ལག་ཟ་ཨ་ནི་འདི་ཕྱི་ནས་ནང་ཆུ་རོ་ལས་ཟ་དང་གོ། ཨ་ནི་ཡང་ཡར་ལངས་ད་ཡང་ལས་ཀ་འགྲོ་དུས་ཡོང་འདི་རེད་ད་ལའིཕ། ཨ་ནི་ཡུ་ཊུབ་བཟོས་བཟོས་ལ་ཡང་སྙིང་རྗེ་དེ་གནས་ཚུལ་སེམས་པ་སྐྱོ་བོ་རོ་ཅིག་ཆགས་ག། ལམ་སང་ད་བླུག་ཐུབ་ཡོད་ན་མེད་ན་འགྲོ་སེམས་པ་བསམ་བསྡད་ག། འོ་དེ་འདྲ་རེད། ཨ་ནི་འདི་བེག་དེ་སྙིང་རྗེ་མོ་ད། ངའི་སྤུན་ཀྱག་བུ་མོ་སྤྲད་ས། ཁ་ལག་ཁྱེར་འགྲོ་དུས་ཡོད་སྟེ་ཁ་ལག་ཁ་ལག་ཁྱེར་ས་ཡང་དེ་དེ་དེ་ཕར་རེད་ད་ཡ། གོ་གནས་དེ་ཕར། Trader Joe ནང་ཁྱེར་འགྲོ་ཡ་ཅ་ལག་ཅིག་ཉི་མ་ཡང་ལུ་ལུ་ལེ་མོན་བེག་ཆུང་ཆུང་ཞིག་ཡོད་ཡོད། འོ་ནང་ཁྱེར་འགྲོ་ཡ། ཡ་ཡ་ནི་ངེད་ཀྱི་ད་ལྟ་སི་ཀིན་ཀི་རིམ་དང་དེ་ཚོ་ཚང་མ་ངས་ཀོ་རེ་ག་ཅིག་ཉི་མ་ད་ཀི་རིམ་ད་ཡག་པོ་ད་བྱུག་གི་ཡོད་རེད། ནས་ཁ་སང་ང་ཀོ་རེ་ནས་སི་ཀིན་ཀེར་ཁ་ཤས་ཤིག་ཉོས་ར། འོ་འདི་སི་ཊར་ཊི་བྱས་ཡིན་པ། ང་གི་སི་ཀིན་ལ་མེ་ཅིང་ཆགས་ཀྱི་ཡོད་ཟེར། སི། མེ་ཀབ་ནི་ཡོད་མ་རེད་ད་བས། ཡག་པོ་ཆགས་པ་གདོང་པ། འདི་རེད་ཡ་ཡ་ནི་ཡ་སྟོན་གི་སྟོན་གི་བྱེད་གོ། Good morning, next day. གནམ་གཤིས་ཡག་དྲགས་ད་རེས། ཨ་ནི་ད་ལྟ་རང་རེ་ལིན་ཐོན་པ་ཊེན། ལི་ལི་ལར། ཨ་ནི། ད་ངས་འདི་སྒང་དེ་བརྙན་ཐུང་ཐུང་དུས་དེ་བླུགས་བཞག་བསམ་ས། ཁ་སང་Mother's Day གི་ཌི་ནར་བྱེད་རྒྱུ་དང་། So this is my outfit. ད་རེས་གནམ་གཤིས་ཡག་པོ་འདུག་ཨ་ནི་འདི་མཉམ་དུ་ལ་འདི་ལའོ་བསམ་ས། བརྙན་ཐུང་འདི་བཟོས་དུས་སྒང་ལ་སྙིང་རྗེ། ངའི་སྤུན་ཀྱག་སིས་ཊར་ཀ་ཟིན་སིས་ཊར་བརྗོད་ར། མོ་འདི་གི་ཨ་ནི་ཧས་བེན་ཏིས་ཅིག་ཛ་དྲག་ཛ་དྲག་དེ་སི་རི་ཡས་ནད་པ་འགྲོ་རེད་ཤག་འདི་ལ་ཚང་མ་སྨོན་ལམ་མཉམ་དུ་འདོན་རོགས་གྱིས། སེམས་པ་ནི་ར། འོ་དེ་ཅིག་ལབ་དགོས་བསམ་སོང་། ངེད་ཀྱི་དེ་བརྙན་ཐུང་དེ་རིང་དེ་མཚམས་བཞག་དགོས་བསམ་སོང་། ངས་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ང་ལས་ཀ་བྱེད་ས་ས་སླེབས་ས། ཚང་མ་ལ་ཚེ་རིང་། བའི།